སྒང་ལ་མི་དུང་ཕྱུར་70་རེད། ད་དུང་ཕྱུར་70་ལྷག་ཙམ་ཡོད་རེད། འོ་ད་དེ་ཡི་དེ་སུ་གཅིག་གིས་སྡུག་བསྔལ་འདོད་པ་དང་བསམ་བཞིན་དུ་སྡུག་བསྔལ་བཟོ་མཁན་སུ་གཅིག་མེད་པ། རེད་དེ་ཚང་མ་ལོག་གི་ད་ལྟ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་རེད་དེ། ཡིན་ན་ཡང་ད་མིས་བཟོས་པའི་དཀའ་ངལ་ག་ཚོད་འདུག་ག་ད་དཔེར་ན་ཨ་མདོ་ལ་ཆ་བཞག་ན་ང་ཚོ་དེ་རིང་མཛད་སྒོ་ལ་ཚོགས་པའི་ཚང་མ་ལོག་ལ་དཔེ་བཀྲ་ཤིས་ལོ་ལེགས་དཔེ་སྐལ་བ་བཟང་པོ་ཞེ་པོ་བྱུང་ཟེར་བཤད་བསྡད་ཡག་ཅིག་ད་དུས་ཚོད་ད་གའི་དུས་ཡུན་ད་གའི་སྐབས་ལ་ཅིག་ད་ཨ་མདོ་སི་རི་ཡ་ལ་སོགས་པ་ཞིག་ད་གནས་ཚུལ་དེ་ཚོ་ན་ཡང་མི་ག་ཚོད་ཤི་གི་ཡོད་རེད། མི་གཅིག་པ་རེད། སྙིང་རྗེ་འདུག་ཆའོ། ས་དེ་གཅིག་ཏུ་བསམ་བློ་བཏང་ཡོང་དུས་ཙང་ནས་མི་ནི་གཅིག་པ་རེད། ད་མི་གཅིག་པ་གཅིག་དེ་འདྲ་གཅིག་ད་མི་ཡི་ལག་རྩེད་རྩེ་བའི་བཟོ་འདྲ་བྱས་བྱས་ཡིན་དུས་ཙང་ནས་ད་ང་ཚོ་མི་གཅིག་པ་དེ་དེ་གི་ཤེས་མ་བྱུང་དུས་ཙང་ད་འགྲིག་ཡ་མེད་པ་ཞིག་རེད་པ། རེད་པ། ཨ་ནི་སེམས་ཅན་ཐམས་ཅད་ཟེར་ང་ཚོ་ཟེར་བསྡད་ཀྱི་ཡོད་རེད། ཨ་ནི་སེམས་ཅན་ཐམས་ཅད་ཟེར། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེ་ཡི་དེ་ང་ཚོ་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད། སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ག་གེ་མི་འདུག་ད་འབྲེལ་བ་ཡོད་པ་དེ་འཛམ་བུ་གླིང་འདིའི་སྒང་ལ་རེད། འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་ཨ་ནི་སྲོག་ཆགས་ད་ཁྱོན་ནས་གྲངས་ཀྱིས་མི་ལང་པ་བྱུང་བ་དེ་དེ་ཡི་དེ་ད་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ག་གེ་ཆགས་མི་འདུག་པ། ད་ཕྲན་བུ་ཅིག་གིས་ཅིག་བྱེད་ཡ་ཡོད་བསྡད་པ་དེ་མི་དེ་ཡི་དེ་རེད། མི་དུང་ཕྱུར་70་ཙམ་ཞིག་ད་ཡོད་བསྡད་པ་ད་དེ་ཡི་དེ་རེད། ཁོ་ག་ཅི་ནས་ཁོ་ཅིག་གོ་བརྡ་སྤྲད་ཡ་ཞིག་ཡོད་རེད་པ་ད། ཙང་ཨ་ནི་གལ་ཆེ་ཤོས་ཅིག་བར་གྱི་བར་དུ་ཚན་རིག་པ་ཡིན་མདོག་ལ་ང་ཚོ་སྐད་བཤད་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཤག་དེ་བཤད་ཀྱི་འདུག་ང་དེ་གོ་ནས་ང་རང་ཚོས་ད་རྒྱུད་བླ་མའི་ནང་ལ་ཡ་ཅིག་རིགས་ཡོད་པའི་རྒྱུ་མཚན་དེ་འདྲས་ང་ཚོ་གསུངས་ཡ་ཡོད་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཟེར་གསུངས་ཡ་ཡོད་རེད་པ། ད་དེ་གི་མི་ལ་ཡ་ལྷན་སྐྱེས་ཀྱི་ཨ་ནི་བྱམས་བརྩེའི་རང་བཞིན་ཡིན་པ་ཅིག་ཚན་རིག་པས་ཞིབ་འཇུག་བྱས་ནས་འདུག་བཤད་ཡོད་དུས་ང་དེ་བསམ་བློ་ཡ་ཞིབ་ཞིབ་བྱུང་སོང་། འོ་ད་མིའི་ལྷན་སྐྱེས་བྱམས་བརྩེའི་རང་བཞིན་ཡིན་ན་བྱམས་བརྩེ་དེ་ང་ཚོས་ཤེས་ཡོན་གྱི་ཐོག་ནས་ཡར་རྒྱས་བཏང་ཐུབ་ཡག་གི་ད་རེ་བ་ཡོད་བསྡད་པ་ཅིག་རེད། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཅིག་གི་ཁ་སང་རེད་པའི་ཆགས་སྡང་གི་ད་རང་བཞིན་རེད་པ། ད་གཙོ་བོ་ཞེ་སྡང་གི་རང་བཞིན་སོགས་འདི་བྱས་པ་ཡིན་ན་ཨ་ནི་ཤ་ཁུ་ཆོད་ཀྱང་མི་འདུག་ག་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ད་དེ་ད་ཞེ་པོ་ཅིག་རྩ་ཆེན་པོ་མཐོང་སོང་། ས་དེ་འདྲ་ཡིན་དུས་ད་ང་རང་ཚོས་ཅིག་རང་ད་གང་ལྟར་ང་རང་ཚོ་རྟེན་འབྱུང་ཟེར་ཡ་དེ་གི་ཐོག་ནས་ང་ཚོ་དེ་དཔེར་ན་བོད་མི་བཙན་བྱོལ་བ་དེ་ད་ཁྲི་བཞི་ཟེར་བ་རེད། ད་སྟོང་ཕྲག་40་ཟེར་མ་སོང་། ང་དེ་ནང་ཡོད་དུས་དེ་གི་སྟོང་ཕྲག་རེད། སྟོང་ཕྲག་40་མ་རེད། ཁྲི་བཞི་ལྷག་ཙམ་རེད་པ། ད་དེ་ཡི་དེ་རྒྱ་གར་མངའ་སྡེ་གཞན་དག་ཚོ་དེ་འབྲེལ་བ་ཡོད་རེད་པ། རྒྱ་གར་སྤྱི་ཡོངས་ཀྱི་དཔལ་འབྱོར་གནས་སྟངས་ཡག་པོ་བྱུང་ན་དེ་ཡི་དེ་ཡག་པོ་ཡོང་གི་རེད། རྒྱ་གར་སྤྱི་ཡོངས་ཀྱི་དཀའ་ངལ་འཕྲད་ན་དེ་ཡི་དཀའ་ངལ་འཕྲད་ཀྱི་རེད་པ། ས་ཆ་ད་གའི་གནས་ཚུལ་གཅིག་པོ་གི་ཐོག་ནས་ང་ཚོ་བདེ་སྡུག་ཡོང་ཡག་སྐད་ཆ་རེད་མི་འདུག་བ། རྒྱ་གར་གྱི་བདེ་སྡུག་དེ་ཡི་དེ་ཤར་གླིང་ཡོངས་རྫོགས་ལ་འབྲེལ་བ་འདུག་བ། ཤར་གླིང་ཡོངས་རྫོགས་ལ་གི་ཅིག་དཔལ་འབྱོར་དང་ཁོར་ཡུག་དེ་ཡི་དེ་འཛམ་གླིང་གཞན་དང་གཞན་པ་དེ་ཡི་དེ་འབྲེལ་བ་ཡོད་འདུག་བ། དེ་དངོས་ཡོད་གནས་ཚུལ་རེད་འདུག་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་སོ་སོ་ལུང་པ་གཅིག་པོ་དང་སོ་སོའི་མི་རིགས་གཅིག་པོ་སོ་སོའི་ཆོས་བརྒྱུད་བྱེད་མཁན་གཅིག་པོ་བསམ་བཏང་ན་དངོས་ཡོད་གནས་ཚུལ་རིང་མི་འདུག་བ། རེད་པ་ཡ། ད་དེ་འདྲ་ཡིན་དུས་ཙང་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་སྐད་ཆ་དེ་ཞེ་པོ་ཅིག་རྒྱ་ཆེན་པོ་རེད་ཤག་རླབས་ཆེན་པོ་རེད་ཤག་ཆོས་ཁས་བླངས་མ་བླངས་ནང་པ་ཡིན་མིན་སྐད་ཆ་གང་མ་རེད། ཁོ་དངོས་ཡོད་གནས་ཚུལ་ཤེས་ཡག་ལ་དེ་ལྟ་གྲུབ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་རེད་སོང་ང་། འོ་དེ་འདྲ་རེད།